ང་ཚོ་བཙན་བྱོལ་བོད་མི་ཚོ་རྒྱལ་ཁབ་ཁག་25ལྷག་གི་ནང་ལ་ཁ་ཐོར་དུ་གནས་ཡོད་སྟབས། མང་པོ་ཞིག་རྒྱལ་ཁབ་དེ་དག་གི་མི་སེར་ཡང་ཆགས་ཀྱི་ཡོད་དུས། བྱེས་འཁོད་བོད་མིའི་སྤྱི་ཚོགས་ཀྱི་གནས་བབ་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་དང་། དེའི་རྐྱེན་པས་གདོང་ལེན་གནང་དགོས་ཡ་གི་གནད་དོན་ཡང་མི་ཉུང་བ་ཞིག་ཡོང་གི་ཡོད་རེད། ཡིན་ན་ཡང་བོད་མི་དེ་དག་ཡུལ་ལུང་འདྲ་མིན་གྱི་མི་སེར་ཡིན་པ་དང་། ད་ག་ནང་བཞིན་སྐད་ཡིག་འདྲ་མིན་ཤེས་པ། ད་ག་ནང་བཞིན་སྲིད་གཞུང་འདྲ་མིན་གྱི་འགྲོ་སྟངས་ཐོག་ལ་གོ་རྟོགས་ཡག་པོ་ཡོད་སྟབས། ཁོང་རྣམ་པ་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་བོད་དོན་ཐད་ལ་རྒྱབ་སྐྱོར་ཐོབ་ཐབས་ཀྱི་ལས་འགུལ་སྤེལ་ཡ་དང་། དེ་ཚོའི་ཐོག་ལ་ཡང་གོ་སྐབས་བཟང་པོ་ཞིག་ཐོབ་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16པའི་ལས་གཞི་གསར་པ་VTAG ཡང་ན་Voluntary Tibet Advocacy Group དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་བ་དབུ་འབྱེད་གནང་བ་དང་། དེའི་གི་ལས་གཞི་འདིའི་བརྒྱུད་བྱས་ཨ་ནི་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་མི་རེ་ངོ་རེ་ནས་རང་རང་སོ་སོའི་ནུས་པ་ལ་འཚམ་པའི་བོད་དོན་ཐད་ལ་ཡང་ཞབས་འདེགས་སྒྲུབ་ཡ་གི་གོ་སྐབས་གསར་པ་ཞིག་བསྐྲུན་གྱི་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ལས་གཞི་འདི་ལག་བསྟར་ཚགས་ཚུད་ཡོང་ཆེད་དུ་དང་བླངས་བོད་དོན་ཞུ་གཏུག་ཚན་པ་བྱས་རྗེས་གསར་འཛུགས་གནང་བ་དང་། ད་ལན་ང་ཚོས་ལས་གཞི་འདིའི་སྐོར་ལ་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་འབྲུག་བསྟན་སྐྱིད་ལགས། ད་འབྲུག་བསྟན་ལགས། ཐོག་མ་དེ་ལ་ཡང་ནི་ད་ད་ལྟ་Voluntary Tibet Advocacy Group གསུང་གི་འདུག་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་དེ་ཨ་ནི་ག་འདྲས་ཅིག་ལ་ཞུ་གི་ཡོད་རེད། དེ་གི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ལགས་འོང་། ད་ལྟ་གསུངས་པ་ནང་བཞིན་རེད། ད་ལྟའི་ལས་གཞི་འདི་ད་སྐབས་16པའི་བཀའ་ཤག་གི་ལས་གཞི་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ལོ་མང་པོ་ད་འདས་པའི་ལོ་མང་པོ་ཞིག་ནང་ལོགས་ལ་ཨ་ནི་བོད་མི་ད་བཙན་བྱོལ་ནང་ཡོད་བོད་མི་ཚང་མས་ཀྱི་བོད་དོན་འདི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཨ་ནི་དོ་སྣང་དང་རྒྱབ་སྐྱོར་རག་ཡ་ཆེད་དུ་ལས་འགུལ་མང་པོ་ཞིག་བརྩམས་གནང་གི་ཡོད་རེད། ད་འདི་ལས་འགུལ་འདི་དམིགས་བསལ་ད་ལྟ་VTAG གི་ལས་འགུལ་འདི་བརྒྱུད་ནས་ཨ་ནི་བོད་པའི་གཞོན་སྐྱེས་ཚོ་ལ་དམིགས་སུ་བཀར་བྱས། ཨ་ནི་བོད་པའི་གི་ད་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་སྤུངས་ཐུབ་ཡ་ཆེད་དུ་བོད་པ་རང་གི་དང་པོ་ཉིད་ལ་མདུན་ལ་ཁྲིད་འགྲོ་ཡ་བྱས། དེ་ནས་ཨ་ནི་ང་ཚོ་ཕྱི་རྒྱལ་ཁབ་ནས་ག་ཚོད་རྒྱབ་སྐྱོར་ཐོབ་ཀྱི་ཡོད་ན་རེད་བ། ད་འདིའི་ཐོག་ལ་འབད་བརྩོན་གནང་ཡ་གི་ད་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ལས་གཞི་འདིའི་བརྒྱུད་ནས་ང་ཚོ་tagline འདི་ག་རེ་ཟེར་ན། Tibetans for Tibet། བོད་ཆེད་དུ་བོད་མི་ཟེར། ཨ་ནི་བོད་དོན་འདི་ཨ་ནི་བོད་མི་གི་འགན་ཅིག་ཡིན་པ་དང་། ཨ་ནི་དམིགས་བསལ་གྱི་དེ་ལ་ང་ཚོ་གཞོན་སྐྱེས་ལ་ཨ་ནི་དམིགས་སུ་བཀར་ནས་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་མི་ཐོག་རྒན་པ་ཚོས་ད་ལྟ་བར་དུ་སྐུ་ལས་དཔེ་མང་པོ་བསྐྱོན་ཡོད་རེད་བ། ཨ་ནི་གཞོན་སྐྱེས་ཚོས་ཀྱི་ད་སོ་སོའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱལ་ཁབ་ཕྱི་རྒྱལ་རྒྱལ་ཁབ་མང་པོ་ཞིག་ནང་ལ་ཨ་ནི་ཁོ་རང་ཚོ་མི་སེར་དང་ཕ་གིའི་གི་ལམ་ལུགས་སྲོལ་དང་ཨ་ནི་གཞུང་འགྲོ་སྟངས་དང་དེ་ཚང་མ་ཡག་པོ་དཔེ་མཁྱེན་གྱི་ཡོད་དུས་ཙམ་པ། ད་དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་བོད་དོན་ཐོག་ལ་ང་ཚོ་དབྱིན་སྐད་ནང་contribute བྱས་ཤིག་རེད་བ། ང་གོ་སྐབས་རག་མ་སོང་དེ་འདྲས་མེད་པ་བྱས། བོད་མི་ཞིག་ཡིན་དུས་ཙམ་པ་ཨ་ནི་སོ་སོ་གོ་སྐབས་དེ་བཞེས་ཐུབ་པ་ར་བྱས་ན་ད་གོ་སྐབས་དེ་ཡོད་རེད། དེ་འདྲས་ཆགས་བསྡད་ཡོད་རེད་ལགས། ད་ང་ཚོ་ཚང་མས་ཧ་གོ་གི་རེད། ད་འཛམ་གླིང་གི་རྒྱལ་ཁབ་ཁག་ཚང་མ་འདྲ་བ་མང་པོའི་ནང་ལོགས་ལ་ཡ་ད་བོད་མི་མང་པོ་ཞིག་ཡོད་རེད། ལྷག་པར་དུ་གཞོན་སྐྱེས་མང་པོ་ཞིག་ཡོད་དུས། ད་མང་པོ་ཅིག་གིས་ད་བོད་དོན་གྱི་ལས་འགུལ་དེ་འདྲས་དང་ཨ་ནི་བོད་ཀྱི་ད་ཅིག་བདེན་མཐའ་གསལ་ཡ་དང་དེ་འདྲས་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་བྱེད་ཡ་གི་སེམས་ཤུགས་དང་འདུན་པ་ཡོད་དུས། ད་ད་ལྟ་ལས་གཞི་འདི་གོ་སྐབས་བཟང་པོ་ཞིག་ཆགས་ཀྱི་འདུག་ལས་འགུལ་འདི་ནང་ལ་མཉམ་ཞུགས་གནང་ཡ་ལ་ཨ་ནི་ཆ་རྐྱེན་གཙོ་བོ་ག་རེ་འདྲ་བོ་ཞིག་དགོས་ཀྱི་ཡོད་རེད། ལོ་ཚད་ཀྱི་ཆ་ནས་ཡིན་ནའི་རེད། ཡང་ཅིག་ཡིག་ཆ་དང་དེ་འདྲས་ཀྱི་ཆ་ནས་ཡང་ཅིག་དགོས་ངེས་ཀྱི་ཆ་རྐྱེན་དེ་འདྲས་ཡོད་རེད་པས། ག་འདྲས་མཉམ་ཞུགས་གནང་ཐུབ་ཀྱི་རེད། ཆ་རྐྱེན་དམིགས་བསལ་ཞིག་ཡོད་མ་རེད། ད་མཉམ་ཞུགས་གནང་མཁན་དེ་བོད་མི་ཅིག་ཡིན་དགོས་རེད། བོད་མི་ཅིག་ཡིན་ན་འགྲིག་བསྡད་ཡོད་རེད། ད་ང་ཚོ་ཕ་མ་འདྲེས་མ་ད་ག་རེ་ཡིན་ནའི་སོ་སོ་བོད་པ་ངོས་འཛིན་ཡོད་ན་སོ་སོ་གིས་འདི་ན་མཉམ་ཞུགས་གནང་ཆོག་གི་རེད། ལོ་ཚད་དང་དེ་འདྲ་གལ་དགོས་ཞིག་ཡོད་མ་རེད། ད་ང་ཚོའི་གི་གཞོན་སྐྱེས་ལ་འདུག་དམིགས་སུ་བཀར་ནས་ད་ཤུགས་རྒྱབ་དགོས་རེད། དེ་ལས་ཡིན་ནའི་བོད་མི་རྒན་གཞོན་ག་རེ་ཡིན་ནའི་མཉམ་ཞུགས་གནང་ན་སོ་སོའི་གི་ནུས་པ་དང་ཨ་ནི་སོ་སོའི་ལུས་པོ་ལྕོགས་ཡོད་པ་བྱས། ཨ་ནི་སོ་སོ་ལ་ད་ལག་རྩལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ཁ་ཤས་བཀའ་མོལ་གནང་ཡ་ཡག་པོ་ཡོད་རེད། ཁ་ཤས་བྲིས་ཡ་ཡག་པོ་ཡོད་རེད། ཁ་ཤས་ནི་འདུག་འདྲ་ད་ང་ཚོ་པེམ་ལེཊ་བཟོ་ཡ་ད་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། བོད་དོན་ཐོག་ལ་ཅིག་ཕྱག་ལས་གནང་ཡ་གི་ཨ་ནི་སེམས་ཤུགས་དང་ཨ་ནི་དབྱིན་ཇི་ནང་dedication བརྗོད་ར། གང་ཡིན་ཟེར་ན་འདི་ཉི་མ་རྟག་པར་འདི་འདྲའི་ལས་ཀ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། ད་ཁྱེད་རང་ལོ་གཅིག་ལ་དུས་ཚོད་བདུན་ཕྲག་གཅིག་བཏང་ཐུབ་ཀྱི་ཡོད་ནའི་ལས་འདི་སྤུས་དག་པོ་བྱས་བྱས་ཨ་ནི་མཉམ་ཞུགས་གནང་ཐུབ་ཡས། ཨ་ནི་ད་ང་ཚོ་VTAG བཙུགས་ཚར་རེད་བ། ས་ཆ་ས་ཆ་ད་ང་ཚོ་འགེངས་ཤོག་འདི་བསྡུ་རུབ་བྱས་ནས་འདི་ཡོད་རེད་བ། འཛུལ་སྟངས་འདི་ད་ག་རང་རེད་ལགས་འོང་། གཞུང་འབྲེལ་གྱི་དྲ་རྒྱ་ཚང་མ་སྒང་ལ་གཟིགས་མོ་བ་ལྷན་རྒྱས་ཕེབས་ན་རེད་བ། འདི་སྒང་ལ་ཨ་ནི་ ཡ་འདི་ཤར་ཡོང་གི་རེད། དྲ་ཚིགས་ཁ་བྱང་དེ་ཚོ། དེའི་ནང་ལོགས་འགེངས་ཤོག་དེ་བཀང་བ་ར་བྱས་ན་ཨ་ནི་དེ་ནས་འཛུལ་ཞུགས་ལ་ནས་ད་ང་ཚོ་རེ་ཇི་སི་ཊར་གནང་བ་ད་ག་རང་ཆགས་བསྡད་ཡོད་རེད། དེ་ནས་དེའི་གཞུག་གུ་ལ་ཨ་ནི་ང་ཚོ་ཚན་པའི་ངོས་ནས་ཕར་མཉམ་ཞུགས་གནང་མཁན་དང་ཐོ་འགེངས་ཤོག་བཀང་མཁན་ཚང་མ་ལ་ཨ་ནི་ཕར་འབྲེལ་གཏུག་འགོ་འཛུགས་ཡ་ད་འདུག་ཆགས་བསྡད་ཡོད་རེད་ལགས། ཁོང་རྣམ་པ་ད་ས་ཕྱོགས་གང་ས་ལ་བཞུགས་བསྡད་མཁན་རྐྱང་རྐྱང་རེད། ཨ་ནི་ང་ཚོ་ཚོའི་བོད་མིའི་སྒྲིག་འཛུགས་དེ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཆགས་ཡོད་དུས། རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དེ་ག་འདྲས་གནང་གི་རེད། དེའི་བར་ལ་འབྲེལ་མཐུད་ག་འདྲས་ཡོང་གི་རེད། ལས་འགུལ་དེ་ཚགས་ཚུད་པོ་ཡོང་ཡ་ལ་ལས་ཀ་ད་ཅིག་ལས་དོན་བྱེད་ཕྱོགས་ཅིག་ཡོད་རེད་བ། དེ་ག་འདྲས་གནང་གི་རེད། ལགས་རེད། ད་འདི་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་ཚོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དེ་ནས་ད་ཚན་པ་ལ་མར་འགྲོ་ན་ཚང་མ་རྡ་རམ་ས་ལ་ལ་གཞིས་ཆགས་བསྡད་ཡོད་རེད་བ། ཨ་ནི་གཙོ་བོ་ཚན་པའི་ངོས་ནས་ད་འབྲེལ་གཏུག་གི་ལས་ཀ་རང་རེད། ཨ་ནི་ད་ལྟ་འདུག་རེ་ཇི་སི་ཊར་གནང་མཁན་ཚང་མ་ལ་ཕར་ཚུར་འབྲེལ་བ་བྱས་ད་ཕར་ཚུར་ཨ་ནི་ངོ་སྤྲོད་བྱས། དེ་ནས་ཁོ་རང་ཚོ་ཝི་ཊེག་བཙུགས་པའི་གཞུག་གུ་ལ་ཨ་ནི་ཁོ་རང་ཚོ་ལ་ད་མཐུན་རྐྱེན་སྦྱར་དགོས་རེད་བ། ཡིག་ཆ་དམིགས་བསལ་ཡིག་ཆའི་ངོས་ནས་ཡིག་ཆའི་སྒང་ལ་ཨ་ནི་ང་ཚོ་ཅིག་མཉམ་དུ་ལ་ཨ་ནི་བོད་ནང་གི་གནས་སྟངས་ད་ག་རེ་གསར་པ་གསར་པ་ག་རེ་རག་གི་འདུག་ནས་ཚང་མ་ཁོ་རང་ཚོ་ལ་ཕུལ་ཡ། ད་ག་ཅི་ཟེར་ན་ཞུ་གཏུག་གནང་ག་ཕེབས་དུས་ཙམ་པ་ད་ཡིག་ཆ་དང་གནས་ཚུལ་དང་དེ་ཚོ་ཚང་མ་ད་ཁུངས་ལྡན་དང་ཨ་ནི་དེ་འདྲའི་ཡག་པོ་ཞིག་དགོས་ཡོད་དུས་འདི་ནི་ང་ཚོ་འགན་ཆགས་བསྡད་ཡོད་རེད། ཕྱི་དྲིལ་ལས་ཁུངས་ནས། འདིའི་ནང་ལ་ཨ་ནི་ཕྱི་དྲིལ་ལས་ཁུངས་མཉམ་དུ་ཨ་ནི་སྐུ་ཚབ་དོན་གཅོད་རྣམ་པ་ཚང་མ་ཆགས་བསྡད་ཡོད་རེད་འབྲེལ་བ། གང་ཡིན་ཟེར་ན་ང་ཚོ་ད་འདི་ནང་ལོགས་ལ་ད་མེམ་བར་ཤིབ་ཌི་རའིབ་དེ་ནི་ད་ལྟ་སྤྱི་མཐུན་ཚོགས་པ་བརྒྱུད་ནས་དང་ཨ་ནི་སྤྱི་མཐུན་ཚོགས་པ་ཚང་མ་ད་ང་ཚོ་དོན་གཅོད་སོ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 ་ཁྱབ་ཁོངས་བར་ལ་ཡོད་རེད་བ། འདུག་སེ་བྱས་བྱས་འབྲེལ་བ་ཆགས་བསྡད་ཀྱི་རེད། ཨ་ནི་འདིའི་ཐོག་ལ་ད་གལ་ཆེ་ཤོས་གཅིག་འདི་ཆགས་ཀྱི་འདུག་ད་ང་ཚོའི་ཚན་པའི་ངོས་ནས་ད་ཕྱི་དྲིལ་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ངོས་ནས་ད་རིང་འདི་བྱེད་དགོས་རེད། སང་ཉིན་འདི་བྱེད་དགོས་རེད། དེ་འདྲས་དམིགས་བསལ་མ་རེད། འདི་དང་བླངས་རང་གི་སོ་སོའི་གི་ནི་འདི་འགེངས་ཤོག་བཀང་གནང་བ་དང་སོ་སོ་གི་ཕྱག་ལས་གནང་འདོད་ཡོད་ཞེས་བྱས་འདི་ཡིན་དུས་ཙམ་པ་ཨ་ནི་ཝི་ཊེག་བཙུགས་སྐྱོ་འདི་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་ལ་ཨ་ནི་སོ་སོའི་གི་ད་འཐུས་མི་ཟེར་དགོས་རེད། འགོ་ཁྲིད་གདམ་ཡ་བྱས་ཨ་ནི་འོས་ཤོག་བླུགས་བྱས་རེད་བ། འདི་ཨ་ནི་སྐོར་ར་འཁོར་ཡ་ཡོད་སྐྱོ་ད་རྦད་དེ་བཙུགས་འདུག་ག་ལ་ཨ་འདྲས་འགོ་ཁྲིད་མེད་པ་བྱས་ཨ་ནི། བར་དུ་བར་དུ་དུས་ཚོད་དུས་ཚོད་ད་ཁོ་རང་ཚོ་ག་འདྲས་གནང་ནས་རེད་བ། ཨ་ནི་ཁོ་རང་ཚོ་གི་ད་གཙོ་བོ་དེ་འདི་ཆགས་ཀྱི་རེད། ལོ་གཅིག་ལ་ད་དུས་ཚིགས་དང་ཨ་ནི་གནད་དོན་ག་རེ་ག་རེ་ད་ཞུ་གཏུག་གནང་གི་ཡིན་པས། དེ་ཚོ་ཁོ་རང་ཚོ་གི་ད་ང་ཚོ་ལབ་ན་ working calendar ལབ་ཀྱི་རེད་བ། དེ་འདྲས་ཅིག་ annual calendar ཅིག་བཟོས། ལོ་འཁོར་གྱི་ད་དུས་ཚོད་དེ་ཚོ་ཚང་མ་གསལ་བོ་བྱས་བྱས་འདི་བྱས་བྱས་ཨ་ནི་དུས་དུས་ཞུ་གཏུག་གནང་ཡ་ད་བྱས་ཙང་འདི་མང་ང་ཅིག་སོ་སོའི་རང་གི་ཕ་ནས་གནང་ཡ་ད་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཚོའི་གི་མིང་བསྡུ་རུབ་བྱས་བྱས་ད་འགེངས་ཤོག་བཀང་ཡ་ཚང་མ་བཀང་བྱས་བྱས། ཨ་ནི་མི་ཚང་མ་ད་རག་ཚར་བའི་གཞུག་གུ་ལ་ད་ཐོ་ཚང་མ་རག་ཚར་བའི་གཞུག་གུ་ལ་ད་ཐོབ་རྒྱ་ལ་ད་མང་པོ་ཅིག་ཉམས་མྱོང་ཡོད་ཀྱི་རེད། དེ་ལས་ཐོབ་རྒྱ་ལ་ཚང་མ་ལོ་ད་ཞུ་གཏུག་འགོ་བཙུགས་དགོས་རེད་ཟེར་ན་ཡོང་གི་མ་རེད་བ། ད་ང་ཚོ་ཡིག་ཆ་ད་ཚང་མ་ག་རེ་མཐུན་རྐྱེན་སྦྱར་བ་ར་བྱས་ནས་བྱས་ཙང་ད་གལ་ཆེ་ཤོས་དེ་དང་པོ་ཉིད་ལ། ཁོ་རང་ཚོ་ལ་ཞུ་གཏུག་གི་སྦྱོང་བརྡར་ཕུལ་ཡས་བྱོས་ར། ཨ་ནི་ངོ་སྤྲོད་དམིགས་བསལ་གྱི་འདི་ལས་འཆར་འདི་གི་དམིགས་ཡུལ་དང་ངོ་བོ་དང་ག་རེ་ཡིན་མིན་ཚང་མ་ངོ་སྤྲོད་གསལ་བོ་ཅིག་བྱུང་ཚར་སོང་ན་ཁོ་རང་ཚོ་ལ་ཨ་ནི་ཞུ་གཏུག་གནང་ཕྱོགས་ཀྱི་ཨ་ནི་ཟབ་སྦྱོང་ཕུལ་ཡས་འོ་འདི་འདྲ་ཆགས་བསྡད་ཡོད་རེད་ལགས། ད་ད་ལྟ་ང་ཚོ་ལས་གཞི་འདི་དབུ་འབྱེད་གནང་ས་ཨ་ནི་སུད་སི་གྲོང་ཁྱེར་ཛུ་རིག་ཆགས་བསྡད་ཡོད་རེད་བ། ལས་འགུལ་འདི་ཨ་ནི་དབུ་འབྱེད་གནང་ཡུལ་འདི་ཛུ་རིག་ལ་གནང་དགོས་ཡ་གི་རྒྱུ་མཚན་ག་པར་ཡིན་ཐུག་ཡོད་ན། ལགས་རེད། ད་ད་ལྟ་སྐུ་ངོ་སྲིད་སྐྱོང་ཨ་ནི་དམ་འབུལ་གནང་ཚར་བའི་རྗེས་ནས་ད་ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་བོད་མི་ཚོ་མཉམ་དུ་ཐུག་འཕྲད་ཀྱི་ལས་རིམ་འདི་ཐོག་མ་དེ་ཆགས་བསྡད་ཡོད་རེད་བ། འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སུད་སི་འདྲ་བོ་བྱས་ན་ཡུ་རོབ་ལ་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒྱུན་དུ་ཕྱག་ལས་གནང་བསྡད་མཁན་དང་བོད་དོན་ཐོག་ལ་རེད་བ་ཞུ་གཏུག་གི་ལས་འགུལ་བརྩམས་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་ཚོགས་པ་འདྲ་མི་འདྲ། ཨ་ནི་མཉམ་དུ་ལ་ད་ད་ལྟ་ང་ཚོ་ད་ལྟ་Geneva Forum་2021་གྲུབ་ཚར་སོང་རེད་བ། འདི་ཚང་མ་ཅིག་ཚང་མ་ཕར་ཚུར་འབྲེལ་བ་ཆགས་དུས་ཙམ་པ་ཨ་ནི་འདི་ནས་སྐུ་ངོ་སྲིད་སྐྱོང་གིས་དབུ་འབྱེད་གནང་ཡག་འདུག་བྱུང་རེད་ལགས། ལས་གཞི་འདི་ཡིན་ན་བཀའ་ཤག་སྐབས་16་པའི་ལས་གཞི་གསར་པ་ནང་ལོགས་ནས་ད་ཐོག་མ་དེ་ཆགས་ཀྱི་ཡོད་དུས། ལས་གཞི་འདི་ནས་གྲུབ་འབྲས་ག་འདྲས་འདྲ་བོ་ཞིག་ཐོན་ཡག་གི་རེ་བ་གནང་གི་ཡོད་ན། ཨ་ནི་དེང་སང་གི་བོད་པའི་གཞོན་སྐྱེས་ཚོ་ལ་ཨ་ནི་ད་རྒྱ་བལ་འབྲུག་གསུམ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡིན་ནའི་ཨ་ནི་སྔས་མ་དང་མ་འདྲ་བ་དེང་དུས་ཀྱི་སློབ་སྦྱོང་དེ་ཚོ་གནས་ཚད་ཡག་པོ་ཅིག་རག་ཨ་ནི་སོ་སོའི་བསྡད་སའི་གི་རྒྱལ་ཁབ་ཀྱི་སྐད་དང་ཨ་ནི་འགྲོ་སྟངས་འགྲོ་ལུགས་དང་དམིགས་བསལ་གྱི་གཞུང་གི་འགྲོ་སྟངས་དེ་ཚོ་ཡག་པོ་ཤེས་ཀྱི་ཡོད་དུས་ཙམ་པ་ཨ་ནི་ལས་འགུལ་འདིའི་བརྒྱུད་ནས་ཨ་ནི་སྔར་ལས་ལྷག་པའི་ཨ་ནི་ལས་འགུལ་སྤེལ་ཡ་དང་ཨ་ནི་རྣམ་དཔྱོད་གསར་པའི་ཐོག་ནས་ལས་འགུལ་སྤེལ་ འདི་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ཁོ་རང་ཚོ་གིས་འདི་གོ་སྐབས་འདི་དམ་འཛིན་གནང་བྱས་མཉམ་ཞུགས་གང་མང་མང་གནང་ན་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་དང་དོ་སྣང་འདི་ཨ་ནི་སྔར་ལས་ལྷག་ག་ཅིག་ཡོང་ཐབས་གནང་ཡ་གི་འཆར་གཞི་རེད་ལགས་འོང་། ད་ད་ལན་ལས་གཞི་འདི་དབུ་འབྱེད་དེ་ཨ་ནི་སུད་སི་གྲོང་ཁྱེར་ཛུ་རིག་ལ་གནང་ཡོད་རེད། འདི་དང་མཉམ་དུ་ལས་འགུལ་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་མི་ཉུང་བ་ཞིག་གིས་ཨ་ནི་ཅིག་ཐོ་འགོད་གནང་ཡོད་རེད་བ། མུ་མཐུད་ནས་ལས་འགུལ་འདིའི་སྐོར་ལ་ཨ་ནི་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་པའི་གཞོན་སྐྱེས་ཡིན་ན་རེད། ད་བོད་མི་ཚོ་ལ་ཡ་འདིའི་སྐོར་ལ་གོ་རྟོགས་རྒྱ་ཆེ་བ་སྤེལ་ཐབས་སུ་ཨ་ནི་འཆར་གཞི་ག་རེ་ཡོད་པའི་ནས་ཅིག་གསུང་རོགས་གནང་། ད་ད་རིང་གི་མཛད་སྒོ་འདི་བརྒྱུད་ནས་ད་རིང་བོད་མི་མང་པོ་ཞིག་ཕེབས་འདུག་བ། འདིའི་སྐབས་སུ་རང་ཨ་ནི་ཐོ་འགོད་མང་པོ་བྱུང་སོང་། ཡིན་ནའི་ད་མང་པོ་ཅིག་ད་ལྟ་དྲ་ཐོག་བརྒྱུད་ནས་གནང་གི་ཡིན་གསུང་གི་འདུག་དྲ་ཐོག་བརྒྱུད་ནས་ད་ས་ཕྱོགས་ག་བ་ག་ས་ནས་གཟིགས་ཡས་ད་དེ་ཡོད་དུས་ཙམ་པ་ཨ་ནི་གནང་རོགས་གནང་ཞུ་ཡས་ཡིན། ད་འདི་ཛུ་རིག་གི་མཇུག་གོ་ཨ་ནི་སྦེལ་ཇམ་སྦྲ་སེལ་ལ་ཨ་ནི་ཕ་ཡི་ལ་ཨ་ནི་ཡང་གོ་རྟོགས་ཀྱི་ལས་འགུལ་ལ་ནས་ད་གཞོན་སྐྱེས་མཉམ་དུ་ཐུག་ཡས་ཀྱི་དེ་འདྲས་ཅིག་བང་བསྒྲིགས་ཡོད་རེད། འདིའི་གཞུག་གུ་ལ་ཨ་ནི་ཨེམ་སི་ཊར་ཌམ་ལ་ཅིག་བྱས། ཨ་ནི་དེའི་རྗེས་ཉི་མ་དེ་ལ་ཨ་ནི་ཧྥ་རན་སི་རྒྱལ་ས་པེ་རིས་ལ་འདུག་བྱས་བྱས་ཨ་ནི་གཞོན་སྐྱེས་ཚོ་མཉམ་དུ་ཐུག་ཡས་དང་ལས་གཞི་འདིའི་ངོ་སྤྲོད་ཀྱི་དེ་འདྲས་ཅིག་བང་བསྒྲིགས་ཡོད་ལགས། ཨ་ནི་འདུག་བྱས་བྱས་ད་ད་ལྟ་འགྲོ་ཐུབ་པ་འདི་ས་ཆ་འདི་འདྲས་ཆགས་བསྡད་ཡོད་ར། ཨ་ནི་ཐོ་འགོད་གཞན་པ་ད་གཞན་པ་གང་མང་མང་ད་དྲ་ལམ་བརྒྱུད་ནས་ཡོང་གི་ཡོད་པའི་རེ་བ་ཡོད། ད་ཐོ་འགོད་འདི་ཚང་མ་གྲུབ་པའི་གཞུག་གུ་ལ་ཨ་ནི་ང་ཚོ་ད་ལྟ་ཚན་པ་ལ་ཨ་ནི་འབྲེལ་གཏུག་པ་ལས་བྱེད་རེ་རེ་བསྐོས་ཡོད་རེད། ས་གནས་ས་གནས་བགོ་བཤའ་བརྒྱབ་བྱས་ཨ་ནི་འདི་ནས་ཕྱིན་ཆད་ཨ་ནི་ལས་གཞི་ད་དངོས་སུ་འགོ་བཙུགས་རེད་ཞུ་ཡ་ཡིན་ལགས། ད་འབྲུག་བསྟན་ལགས་འདི་ནས་མར་ཕེབས་བྱས་ད་ཧྥ་རན་སི་རེད། ད་ནང་བཞིན་སྦེལ་ཇམ་ལ་སོགས་པའི་ཨ་ནི་ཡུལ་གྲུ་ཁག་གི་ནང་ལོགས་ལ་ཕེབས་བྱས་ཨ་ནི་ལས་འགུལ་འདིའི་སྐོར་ལ་གོ་རྟོགས་རྒྱ་ཆེ་བ་སྤེལ་ཡ་དང་ད་ནང་བཞིན་ད་ཅིག་བོད་མི་གང་མང་ཅིག་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་ཡ་གི་འབད་བརྩོན་གནང་ཡ་ཆེད་དུ་ཕེབས་ཀྱི་ཡོད་དུས་ལས་དོན་འདི་ཚོ་ལ་ཨ་ནི་ལམ་ལྷོང་ཡོང་ཡ་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ད་ཁྱེད་རང་ཚོ་དེ་ཡི་དེ་ད་མི་རབས་གཞོན་པའི་གྲས་དེ་རེད། ཤེས་སོང་ང་། ད་ང་ཚོ་ཆ་བཞག་ན་ད་མི་རབས་རྒན་པ་རེད། ད་ག་ལེ་ག་ལེ་ཕར་རྫོགས་འགྲོ་གི་ཡོད་རེད། མི་རིགས་ཀྱི་འཐབ་རྩོད་ཟེར་ལབ་དུས་མི་རབས་གཅིག་གི་སྐད་ཆ་མ་རེད། མི་རབས་ནས་མི་རབས་འགྲོ་དགོས་ཀྱི་རེད། ད་ངའི་མི་རབས་འདི་ད་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་མི་རབས་འདི་ད་གཞུག་གུ་མཐུད་མཁན་གྱི་མི་རབས་ཅིག་རེད། ཨ་ནི་བོད་མི་གཞོན་སྐྱེས་ཚོ་གཙོ་བོ་གྱུར་པའི་གི་ཨ་ནི་བོད་མི་ཡོད་དོ་ཅིག་སུ་ཡོད་པ་ཡིན་ནའི་རྒྱ་བལ་འབྲུག་གསུམ་ནང་ལ་རེད། ཕྱི་རྒྱལ་ལ་ཡོད་མཁན་ཚང་མ་ལོག་གི་དེའི་ནང་ལོགས་ལ་ཅིག་ད་ལྟ་ང་ཚོ་ཝི་ཊེག་ཟེར་ཏེ་ Voluntary Tibet Advocacy Group ཟེར་ཡ་དེ་ནང་ལ་མཉམ་ཞུགས་བྱེད་ཐུབ་པ་ཡིན་ན། ཨ་ནི་སོ་སོ་བོད་མི་ཞིག་ཡིན་པའི་གི་ཨ་ནི་ལས་འགན་ཡག་པོ་ཞིག་སྒྲུབ་ཐུབ་ཡ་དང་གོ་སྐབས་བཟང་པོ་དེ་ལེན་པའི་ཐོག་ནས་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཡ་ཨ་ནི་ཅིག་ང་ཚོ་ནུས་པ་མཉམ་སྤུངས་བྱེད་ཡ་གི་གོ་སྐབས་ཅིག་རེད། ཨ་ནི་རྣམ་པ་ཚོ་གང་མང་མང་ཅིག་ཨ་ནི་དང་བླངས་ཞབས་ཞུ་བ་ནང་ལོགས་ལ་ཡ་བོད་དོན་གྱི་དེ་ཞུ་གཏུག་ལས་འགུལ་ནང་ལོགས་ལ་ཞུགས་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།